ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་6་དང་ཕྱེད་ཀ་རེད། ད་ལྟ་སུ་གང་ཞེ་དྲག་འགྲོ་མཁན་མི་འདུག་མི་རེ་གཉིས་གསུམ་འགྲོ་མཁན་མི་འདུག་ངའི་ཧས་བྷེན་ད་འགྲོ་ཚར་རེད། ཇིམ་ལ་འགྲོ་ཚར་རེད། འདི་ནམ་ཡང་ལངས་ཡོད་མ་རེད། ནམ་ལངས་འགྲོ་འདུག་ད་ར། ཨ་འདི་དེ་ད་ག་དེ། ཨ་འདི་ལྟ་ན་མགོ་བོ་མགོ་རྐྱང་རེད་ད་ཡང་། ཨ་ནི་ང་ཀེམ་ར་མ་ལྟ་ནས་འདི་ལྟ་བ་ར། མགོ་བོ་ཆ་ཡ་ལོས་འདུག་ད་ར། ཀེམ་ར་འདི་ནང་ལོགས་ལ་མགོ་བོ་མགོ་རྐྱང་མཐོང་ད། འདི་ཀོ་མེན་ཊི་ནང་ལོགས་ལ་ཇུ་ལི་ག་ཡ་རེད་ཅིག་གིས་གསུངས་སོང་ད་ར། ཨ་ནི་ཇུ་ལི་དེ། ཁོ་རང་བསྡད་ས་ཁོ་རང་བ་གོ་ས་རེད། བ་དེ་གཉིས་འཕྲོ་ནས་འདྲ་བདེ་བ་རེད། ཇུ་ལི་གཅིག་ལ་ལྕེ་སྡིག་མ་རེད། ཨ་འདི་ཞོགས་ཀས་རྒྱུག་ཤར་ལ་འགྲོ་འདུག་སྒང་ལ་བྱིའུ་གཅིག་རང་བྱེད། ཚང་མ་ལོ་ཞོགས་ཀས་ཀྱི་བཀྲ་ཤིས་བདེ་ལེགས། ད་ཡིན་ད་ང་ལས་ཀ་ག་རེ་ག་རེ་བྱེད་ལབ་ན། ཆུ་ཊེང་ཀི་ནང་ལ་བཀང་། ཨ་ནི་འོན་ཆབ་ཀྱི་ཆུ་ཟས། ཨ་ནི་ཆུ་ཁ་ལག་འགྲོ་ཟོས་ཀྱི་ཆུ་འདི་ཟས་བྱིན་ར། ཨ་ནི་འདི་གི་གི་བྱིན་མེད། ཨ་ནི་འདི་གེ་སི་ལ་ཆུ་ཁོལ་མ་ཅིག་བསྐོལ་ནས་བཞག་ཡིན་ར། ཨ་ནི་འོ་འདི་ནས་མ་ཎི་རུ་བླུགས། ཨ་ནི་འོ་འདི་བཏུང་། ཨ་ནི་ཞོགས་ཀས་ཀྱི་ལས་ཀ་འགོ་འཛུགས་ཡིན། བྷྲེག་ཕ་སི་ཟས་དང་། ཨ་ནི་ད་བུ་མོ་འདི་ཉལ་དེར་དེ་རིང་ཏིས་གནམ་གཤིས་གྲང་མོ་འདུག་ད་ར་གཉིད་ཀྱི་ཁས་ལ་མེད་བཞག་ཤིང་། བྷྲེག་ཕ་སི་ག་རེ་ལབ་ན། བག་ལེབ་དང་། ཨ་ལུ། ཨ་ནི་ཁོང་ཚོ་ཡང་ད་ཀོ་ལེཇ་ལ་འགྲོའི་གྲ་སྒྲིག་ར། དེ་ངའི་བུ་མོ་ལེན་ག་སླེབས་རེད། ཨ་ནི་ཁོང་ཚོ་ད་ག་སེ་ནང་ལ་ཏིས་དེ་ཉི་ནང་དེ་ནས་པར་འགྲོ་གི་ཡིན་འདི་ལ་ས་ཁོང་ཚོ་པར། ཚང་མ་ལོ་ཡང་གི་ཇོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་ར། གཟའ་ལྷག་པ་ང་ཚོ་སྡེ་བ་གུང་སེང་འགྲོ་ཆགས་འགྲོ་རེད། ཚོང་ཁང་ཚང་མ་སྒོ་བརྒྱབ་ར། སྡེ་བ་རེད་ནས། རྒྱ་ནག་མ་རྒྱ་ནག་སོ་སོ་སྡེ་བ་རེད། ཨ་ནི་ང་ཡི་ཞོགས་ཀས་ནས་ད་སྒོ་བརྒྱབ་ཡོད་ར། ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ནས་ད་ཆུ་ཚོད་དང་པོ་བར་དུ་ད་ལས་ཀ་གཞན་པ་བྱོས་ལ་ས། འོ་འདི་ལས་ཀ་བྱེད་དུས་འདི་ར་ཡིན། གལ་སྲིད་ཁྱེད་རང་ཚོ་འདྲ་བསམ་མི་འགྲོ་ཤི་ན་ཨ་རེ། སྐྱིད་པོ་བྱས་ནས་མ་བསྡད་པ་བྱས། ཨ་ནི་ཡང་ལས་ཀ་ཡང་ཡང་ལས་ཀ་ཅིག་བྱེད་དེ་ཤག་འགྲོ་རུ་གལ་སྲིད་བསམ་མི་འགྲོ་ཤི་ན་ཡང་ད་ཕྱི་རུ་ཁེ་བོ་ར་ཡང་ད་ངའི་བུ་མོ་ཚོ་ཀོ་ལེཇ་དང་སློབ་གྲྭར་འགྲོ་དང་འགྲོ་བཞིན་པ་ར་ཡང་ཁོང་ཚོ་འགྲོ་ཤི་ད་ཁེ་མི་འདུག་ར་ཏིས་ལེ་ལོ་འགྲོ་ཤི་ར་ཡང་ཁོང་ཚོ་ཆེ། ད་ལྟེ་བ་དེ་ཁར་ལ་ད་ངའི་བུ་མོ་བསྟན་འཛིན་ལྷ་མོ་ཡོད། བསྟན་འཛིན་ལྷ་མོ་ལ་ཚོགས་པ་ཅིག་ཚོགས་པ་ཡག་པོ་ཞིག་ལ་ལས་ཀ་ཡག་པོ་ཅིག་མ་རག་བར་དུ་ནི་ང་འོ་འདི་ལས་ཀ་འདི་བྱེད་དེ་ཡིན་ར་ཡིན་ད། ང་འདི་ལྷོད་ལྷོད་བྱས་ནས་བསྡད་ཡ་འདི་ཁྱེད་བསམ་གྱི་མི་འདུག་ལས་ཀ་ཡག་པོ་འགྲོ་ཞིག་རག་ཡིན་ན། ད་འདི་ད་སྙིང་རྗེ་མོ་ང་རང་འདི་སློབ་སྦྱོང་སྦྱང་འདོད་རེད། ད་གལ་སྲིད་ལོ་གཅིག་གཉིས་ནང་ལ་མོ་ལ་ཡག་པོ་རག་འགྲོ་ཤི་ན་ཨ་ནི་ང་ཏིས་ལྷོད་ལྷོད་བྱེད་དེ་ཡིན་ར། ད་འདི་ད་འདས་ཀྱི་བསམ་གྱི་མི་འདུག་ར་སོ་སོ། ནས་ཁྱད་མི་འདུག་ད་སོ་སོ་ལས་ཀ་རུ་ཅིག་དུས་ཚོད་དུས་ཚོད་ཅིག་ད་འདི་དུས་ཚོད་དེ་འདྲ་འདི་བྱེད་ཀྱི་ཡིན། འདི་འདྲ་འདི་བྱེད་ཀྱི་ཡིན་ཅིག་ཊའིམ་ཊེ་བལ་འདྲ་ཞིག་བཟོས་ཤེས་ར་ཡང་ང་ལ་ཞེ་དྲག་ཞེ་དྲག་ད་འདི་མི་འདུག་དཀའ་ལས་འདྲ་ཞེ་དྲག་ཁྱེད་སྐྱག་ལང་འདྲ་ཤོར་ཡོད་ས་ར་ཡང་ད་ཡུམ་སི་དཀའ་ལས་འདྲ་མི་འདུག་འདི་འདྲ་ཞེ་དྲག་ཞེ་དྲག་ ཤུ་ལི་ཅིག་སྟོན་ཡིན་ན་ནི་སྟོན་དགོས། ད་ང་མ་འདྲ་ཚོང་ཁང་ལས་ཀ་བྱ་འགྲོ་ཡིན་ར། དེ་ཟུར་ཁ་ཤས་ཤིག་བཙེམ་ཡོད། ཨ་ནི་ཅིན་ད་ང་མ་འགྲོ་ཡིན་ལས་ཀ་ལ། ཨ་ནི་ཤུ་ལི་ཅིག་བས་འགྲོ་ཕྱིན་ན་སྟོན་དགོས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་འདི་ང་ཚོའི་ཞིང་ཁ་བཅོས། འོ་འདི་སླེབས་ཡོད་ར། ད་འོ་འདི་རྡོ་འདི་ཚོ་ད་ཉ་སྤེན་གྱི་ལས་དེ་མི་འདི་ཚོ་ལ་རྡོ་བཅག་མཁན་ཡོད་ར། འོ་འདི་ཚོ་ལ་རྡོ་བཅག་རོགས་ཞིག་ད་ལ་ར། ཉི་མ་ཁ་ཤས་ཤིག་སྔོན་ནས་ལ་ཡོད་རེད། ཨ་ནི་འོ་འདི་ད་དེ་རིང་ཧ་སི་བེན་གྱི་ད་ག་གི་ད་ལ་ཟེར་ར་རྡོ་བཅག་བསྡད་བཅག་མི་འདུག་ནི། འདི་ངས་འདི་ལ་ལྟ་རྒྱུ་ཡིན་འདི་རང་འདི་ཏི་ཏིས་ཅིག་བྱ་བྱ། ཞིང་ཁ་འདི་ལ་ཨ་ནི་ཁྱེད་རང་ཚོ་ལ་སྟོན་གོ། ང་ཚོ་རྡོ་བཅག་ཡ་འགོ་བཙུགས་ཚར་ར། ཨ་ནི་འདི་ད་མ་གི་བཅག་ཤི་ད་བཅག་གི་འདི་འདི་ཆུ་ཚང་མ་ང་ཚོ་ཞིག་ར་འདི་ནི་ཡ་བྱས་འདི་ཚོ་ཆུ། ཨ་ནི་འདི་རྡོ་བཅག་ཡ་འགོ་བཙུགས་ཚར་ཤག་ཁོང་ཚོ་གིས། ཕ་ཆུ་ཆུ་ལ་བཅག་དང་། ཕ་ཆུ་ལ་བཅག་དང་། ནི། ད་ང་ལྟ་ག་ཡོང་ཡིན་ད་ར། གཉིས་ཁྱེད་རང་ཚོ་ལ་སྟོན་བཞག་གོ་བསམས། ད་འདི་རྡོ། འདི་ནང་ལོགས་ལ་རྡོ་ཡོད་གི་ཚང་མ་བཅག་བྱས་ཨ་ནི། འདི་ལེ་ཝལ་འགྲོ་བྱས། བཟོ་དགོས་ར་ཡང་ད་འདི། ང་བྱས་ད་འདི་རྡོ་འདི་ཚོ་ད་བ་ལ་ཤུ་ལ་འདི་བྱས་ཤི་ད་ཁོང་ཚོ་ཕའུན་ཌེ་ཤན་ཅིག་ཡོད། འོ་འདི་བཟོས་དུས་ཙམ་མ་ནི་ཕན་ཐོགས་ར་ཡང་རྡོ་འདི་ཚོ། འདི་བཅག་བྱས་རྡོ་ཚང་མ་ད་སང་ཉིན་འདི་བ་ཞིག་ལ་རྒྱ་གར་ཚོ་ལ་ཡིན་ར། དེ་ཚང་མ་ཟུར་ལ་བཞག་རོགས་ཞིག་ད་ལ་ཡིན་ད་འདི་ཚང་མ་ཁོག་སྟོང་བྲུས་ཚར་ད་ཚང་མ་ཁོག་སྟོང་བྲུས་ཚར་ཤག་ཕ་ཆུ་ལས་བྲུས་ཚར་འདུག་འདི་ཚང་མ་བྲུས་ཚར་ད། ཨ་འདི་ཚང་མ་ལེ་བལ་ཡག་པོ་ཅིག་བཟོས་བྱས་ར། ཨ་ནི་འདི་རུ་ཞིག་བཞག་ད་དེ་བ་ཞིག་ཨ་འདི་བདེ་པོ་འདུག་ད། འདི་མ་གི་བ་དེ་དེ་བྱས་ད་འདི་ད་མ་བཅག་ནི་འགྲིག་ས་རེད། ཡང་འདྲ་བཞིན་ལེ་བལ་འགྲོ་ཆ་འགྲོ་རེད། འདི་ཡང་འདི་ད། འཆམ་པོ་པོ་ད་རྡོ་འདི། འདི་ལེ་བལ་འགྲོ་འདྲ་བཞིན་འདི་ཡ་བརྩིགས་བྱས་ར། ཡང་འདྲ་རུ་བཞག་ན་འགྲིག་ས་རེད། ཨ་ནི། ད། ཁྱེད་རང་ཚོ་ལ་ཤེར་བྱེད་ཡིན་འགྲོ་ས་ད་ངེད་ཀྱིས་སྟོན་བཞག་ཡིན། ཨ་ནི་འདི་ནག་ཁུང་འགྲོ་ཆ་འགྲོ་ད། ཨ་ཅེ་ན་ན་ཞུ་གི། དེ་ལས་གཞན་པ་ཅིག་ཨ་ནི་ཚོང་ཁང་འདི་གཅིག་གཉིས་ཅིག་བཙེམ། ཨ་ནི་གཞི་ནས་དེ་ཡར་བཏགས་ལེ་ཡིན་ར། ཨ་ཚོ་ད་ནང་ལོག་འགྲོ་ཡིན་ར། ད་ང་གཉིས་ནང་ལོག་འགྲོ་ཡིན། དེ་ལྟ་བྱས་ཨ་ནི་ད་ཨོ་སི་ལྕགས་འདུག་ར། ང་སྐྱིད་པོ་ད་ག་ལེ་ཡིན། ད་ལོག་འགྲོ་ཡིན། ཨ་སེ། ཨ་ནི་གལ་སྲིད་བརྙན་ཐུང་འདི་ནང་འགྲོ་ཡིན་ན། Like, share, comment, subscribe ག་རེ་གནང་ཡིན་ན་གནང་རོགས་གནང་། ཐུགས་རྗེ་གནང་། Bye bye. མ་ནི་ཡ་ལང་ཀ་ནས་མ་སྟོན་རྒྱུ་མཚན་དེ་ག་རེ་ལབ་ཧེ། ང་མ་ནི་རང་ངེ་རང་ངེ་ལེན་འདི་ར་ནི། བདེ་བ་ཞིག་ལ་ལེན་ན་ཨ་ནི་གི་ཁྱེད་རང་ཚོ་སྟོན་ཤོག་འོ་བསམས། ལགས་སེ། Bye bye. Peace.